Welcome back to Roaming Gems channel. ད་དེ་རིང་ང་ཚོ་དེ་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་སླེབས་བསྡད་ཡོད། ད་ང་ཚོ་I think ཧབ་ཏ་གཅིག་འགྲོ་ཡོད་རེད་ད། ང་ཚོ་བི་ཌིའོ་ཧབ་ཏ་གཉིས་འགྲོ་ཡོད་རེད་ད། ད་ང་ཚོ་ཅོ་ཅོ་ལོ་མཉམ་དུ་ང་ཚོ་ཉི་མ་བི་ཌིའོ་ཅིག་བཟོས་རེད། So ད་within2weeks ཡོ་ཧབ་ཏ་གཉིས་ནང་ལོགས་ལ་ད་ཌོ་ནེ་ཤན་ག་ཚོད་བྱུང་ཤག་ར། འོ་འདི་སྐོར་ལ་ང་ཚོས་རོབ་ཙམ་ཅིག་ཞུ་ཡས་ཡིན། ད་ང་དྲང་པོ་ཤོད་པ་ར་དང་པོ་ལྟར་ད་ཚང་མར་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཁ་ཅིག་ན་ན་ཕྱོགས་གྲུབ་ག་ཅིག་བི་ཌིའོ་འདི་ལ་རོ་རང་ཚོ་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་ཨ་ནི་མི་མང་པོ་ཅིག་ད་ཕྱི་རྒྱལ་ཁག་དང་ཁོ་རང་གི་ཀི་ལཱས་མེཊ་དང་ད་ངའི་སྐད་ཆ་སབ་སི་ཀ་རའི་བར་རྙིང་པ་དེ་ཚོ་ད་ཚང་མས་ཀྱིས་ད་དངོས་གནས་ར་སྙིང་རྗེ་སྒོམ་བྱས་དངོས་གནས་ར་པེ་ཤག་རོགས་རམ་དཔེ་ཡག་པོ་གནང་ཤག་ཨ་ནི་ཁོ་རང་ཡིན་ན་བི་ད་ད་དངོས་གནས་ར་ད་ཕའི་ནན་ཤལ་ལི་ཏིས་ཅིག་ད་ཁོ་རང་གི་ད་དཀའ་ངལ་དེ་ཏིས་ཉུང་འགྲོ་ཡོད་རེད་བསམ་གྱི་འདུག་ར། ད་སྨན་བཅོས་བཏང་ཡ་ལ་དང་པོ་ཉིད་ལ་པེ་ཤག་ཅིག་བྱས་སྡུག་བསྔལ་ཅིག་ཁྱེར་བྱས་མཉམ་དུ་མཉམ་དུ་ཡང་མེ་ཌི་ཀལ་ལི་ད་ཊི་རིཊ་མེན་ཊི་ད་དུང་ཚང་མ་འགྲོ་སྡོད་དུས་མང་པོ་དཔེ་དཀའ་ངལ་འཕྲད་ཀྱི་འདུག་ད་ད་ལྟ་ཁོ་ལ་only focus དེ་ག་རེ་ལབ་ན་ཌའི་ལི་སིས་གི་ཕོ་ཀས་དེ་རེད། ཕའི་ནན་ཤལ་ལི་ད་ང་ཚོས་རོགས་པ་གནང་བྱས་ད་ཁོ་རང་ལོ་གཅིག་གཉིས་ག་ཅིག་ད་ཉུང་མཐའ་ལ་ད་སྨན་བཅོས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་པེ་ཤག་བེད་སྤྱོད་ཡག་པོ་བཏང་བ་ཡིན་ན། ཨོ་ཁེ། ཨ་ནི་ད་ད་ལྟ་བར་དུ་པེ་ཤག་བྱུང་ཅིག་ཡོད་རེད་བ། འོ་དེ་ངས་རང་ཚོ་ཀློག་བསམ་སོང་། དང་ཤོས་དེ་ད་ཁོ་རང་གི་བེང་སི་ཊེ་ཊི་མེན་ཊི་ཅིག་བཏོན་ཤག་SBI ག་ཅིག་དང་པོ་ཁོ་རང་ཨ་ཅིག་ཡོད་ཨོ་པ་ནིང་བེ་ལེན་སི་དེ་ང་ཚོའི་གི་སི་ཊར་ཊིང་ལ་198མ་ཞིག་ཡོད་མ་རེད། ཨ་ནི་ཁོ་རང་ལ་སྒོར་མོ་198ཡན་འདབ་གང་ཟག་ཨ་ནི་མི་གཞན་གྱིས་རོགས་རམ་གནང་ཤོག་གི་པེ་ཤག་དེ་རེད། དེ་ཨ་ནི་ལཱ་སི་ཊི་དེ་ག་ད་ཀི་ལོ་ཟིང་བེ་ལེན་སི་ད་པེ་ཤག་ག་ཚོད་ཞིག་ཁོ་རང་ང་ཅིག་གུ་གལ་པེ་ལབ་ན་རེད། ཨེ་ཀའུན་ཊི་ནང་འདུག་ལབ་ན། འོ་འདི་ཨོལ་མོ་སི་ཊི་ལའིཀ་5033,423ཅིག་འདུག་ད་ང་ཚོ་འོ་འདི་དེ་རའུན་ཌི་ཕི་གར་བཟོས་བྱས་ཡིན། འོ་འདི་ང་ཚོ་རའུན་ཌི་ཕི་གར་བཟོས་བྱས་ཨ་ནི་5033,000ང་ཚོས་རྩིས་རྒྱག་བྱས་ཡོད་ཊོ་ཊལ་ཡོ། ཨ་ནི་འདི་ཁོ་རང་ཅིག་SBI བེང་ནང་ལ་ཡོད་རེད་པེ་ཤག་འདི་ཡོ། ཨ་ནི་འདི་གི་རྗེས་ལ་ཨ་ནི་ཁོ་རང་ལ་ད་ལྟ་ཡང་པེ་ཤག་ཀུ་ལུ་གཞིས་ཆགས་ནས་ཡང་པེ་ཤག་ཅིག་གནང་ཤག་གཞིས་ཆགས་མི་མང་ནས་ཡོ། ཨ་ནི་ད་མང་ཁ་ཤས་ཁ་ཤས་མིང་ཡང་དྲན་ཏག་ཏག་སླེབས་མེད་ན་ཡང་དགོངས་དག་ཞུ་ཡས་ཡོད་ར། ཨ་ནི་ཡང་ཚང་མ་བསྡོམས་པ་ཡིན་ན་at least44,650 rupees ཡོ། ཀུ་ལུ་གཞིས་ཆགས་ངོས་ནས་ཡོ། ཨ་ནི་འབྱོར་ཤག་ཨ་ནི་མིང་དེ་ཚང་མ་ཀློག་བཞག་པ་ར། འདི་ནང་ལ་གཅིག་གི་ཨ་རི་ནས་རེད་ཤག་གཅིག་དེ་ཨ་རི་ནས་རེད་དེ། ཨ་ལེ་ཕུན་ཚོགས་སྒྲོལ་མ་ཕེ་མི་ལི། ཡང་ན་ཀུ་ལུ་དེ་ངེས་རོ། མ་རེད་མ་རེད། ཕྱི་ལོགས་ནས་རེད། ཨ་རི་US ནས་རེད། སྔོན་མ་ང་ཚོ་ཡ་གི་ཅིག་པ་ཏི་གུ་གི་རྒན་ལགས་རེད། པ་ཏི་གུ་རྒན་ལགས་ར། ཨོ་རྒན་ལགས། ཨ་རེ་དེ་ད་ཀུ་ལུ་བ་ཅིག་ལིསི་ནང་བླུགས་ཤག་འདུག་ར། ཡིན་ན་ཡང་ད་སི་པེ་སི་ཕི་ཀ་ལི་ཁོ་རང་US ནས་རེད་ཤག 32,000ཅིག་སེན་བྱས་ཤག་ཨ་ནི་ད་ལྟ་ཀུ་ལུ་གཞིས་ཆགས་ནས་གནང་ཤོག་གི་འདུག་ལིསི་དེ་ངས་མིང་ཀློག་ཤོག་ད། ཚེ་རིང་སྒྲོལ་དཀར་ནས་སྒོར་མོ་1000ཅིག་རེད་ཤག་ཨ་ནི་རྒན་བློ་བཟང་ཡེ་ཤེས་ནས་སྒོར་མོ་3000བྱས། བསྟན་འཛིན་སྒྲོལ་མ་ནས་1000བྱས། ཨ་ནི་ལྷ་སྒོ་སྒྲོལ་མ་ནས་སྒོར་མོ་3000བྱས། ཚེ་རིང་སྒྲོལ་མ་ཨ་ནི་སྒོར་མོ་1000བྱས། ཆེན་དཀར་ལྷ་མོ་ཆང་དཀར་ལྷ་མོ་རེད་ཤག་650བྱས། ཨ་ཅག་ལྷ་མོ་སྒྲོལ་མ་500བྱས། རྡོ་རྗེ་ལྷ་མོ་500བྱས། ཡེ་ཤེས་སྒྲོལ་མ་500བྱས། ཟླ་བ་སྒྲོལ་མ་500བྱས། སངས་རྒྱས་སྒྲོལ་མ་སྒོར་མོ་1000བྱས་རེད་ཤག་ཨ་ནི་US ནས་མི་གཅིག་སྒོར་མོ་32000ཅིག་བཏང་ཤག་ཁྱོན་བསྡོམས་44650ཞིག་རེད་ཤག་འོ་འདི་གཅིག་བྱས། ཨ་ནི་ད་ལྟ་རང་ངའི་སྐོར་ལ་དངུལ་སྨར་ཞིག་སྤྲད་ཡིན། འོ་འདི་དངུལ་སྨར་འདི་ལས་ཚེ་འདས་རེད་བ། བཀྲ་ཤིས་སྒྲོལ་མ་གི་སྒོར་མོ་5000ཅིག་ད་ལྟ་རང་ངའི་ཀེ་ཤི་སྤྲད་སོང་རང་ལ་ར། ཨ་ནི་མཉམ་དུ་རེད་བ་ད་ལྟ་གུ་གལ་པེ་ཅིག་ང་ཁོ་རང་བཏང་ཡིན། ཨ་མ་རོགས་རམ་ཚོགས་པ་སུད་སི་ནས་རེད་བ། 12370ཞིག་བཏང་ཤག་ཨ་ནི་གཅིག་བློ་བཟང་དང་ཚེ་ཆོས་སི་ཟ་སང་ལས་ཞུ་འོ་འདི་གི་སྒོར་མོ་6550ཅིག་གནང་ཤག་ད་ཁྱོན་བསྡོམས་རེད་བ་པེ་ཤག་ད་ལྟ་བར་དུ་བྱུང་ག་ཚོད་ཞིག་ལབ་ན། བྱུང་འདི་འབུམ་དྲུག་དང་ཨ་ནི་ཁྲི་མེད་1570ཅིག་ཨ་ནི་ཁོ་རང་ལ་ད་ལྟ་བར་དུ་རོགས་རམ་རག་ཤག་ལབ་ཞུ་ཡས་ཡིན། ཨ་ནི་ད་ང་ཚོའི་གི་མིང་གང་ཚ་ལོ་ན་ད་ཞུ་མང་པོ་འདུག་ར། འོ་འདི་བྱས་ནས་ངས་ད་ལྟ་པར་རྒྱག་བྱེད་ཀྱི་ཡིན། ཚང་མ་ཞུ་པར་རྒྱག་ཨ་ནི་རང་ཚོ་ཚང་མ་ཁ་ཆ་ན་དེ་སི་ཊར་ཊིང་ངས་རང་ཚོར་སྟོན་ཤོག་གོ། ཁོ་རང་ང་ཅིག་སི་ཊར་ཊིང་འདི་སྒོར་མོ་198ནས་འགོ་བཙུགས་རེད། ཨ་ནི་ང་ཚོ་གི་བི་ཌིའོ་འདི་ཏ་རིག་22སྔོན་བླུག་རྒྱུ་རེད་ཤག་ཏ་རིག་22གི་ད་འོ་འདི་ཨ་ནི་འོ་འདི་གི་རྗེས་ལ་ཨ་ནི་ང་ཚོ་གི་ལཱ་སི་ཊི་དེ་ཕྱི་ཟླ་དྲུག་པའི་ཏ་རིག་30ར། ཨ་ནི་ཁ་སང་ང་རྗེས་རེད། འོ་འདི་5533,423 ཀི་ལོ་ཟིང་བེ་ལེན་སི་རེད་ཤག་འོ་འདི་བྱས་ནས་ཨ་ནི་ད་ལྟ་བར་དུ་པེ་ཤག་ད་བྱུང་འདི་འབུམ་དྲུག་དང་ཁྲི་མེད་1570ཅིག་ཨ་ནི་ཁོ་རང་ལ་བྱུང་ཤག་ཨ་ནི་ཆོག་འགྲོ། ཨ་ནི་ཁྱེད་རང་འདི་པེ་ཤག་དེ་ཚང་མ་ཨ་ནི་ཌའི་ལི་སིས་རང་དང་ཨ་ནི་ནིའུ་ཊི་ཤན་ཁྱེད་རང་གི་གཟུགས་པོ་ཆེད་དུ་ར་ད་པེ་ཤག་ན་ཁ་ལག་སོགས་པ་དང་ག་རེ་ཡིན་ན་ནིའུ་ཊི་ཤན་དུ་ཉོ་དགོས་ན་འོ་འདི་འགྲོ་སོང་བཏང་ཡ་རེད། ཨ་ནི་ད་ཁྱེད་རང་ཅིག་མི་མང་ལ་གསུང་ཡ་ཡོད་ན་ཅིག་སྐད་ཆ་འགྲོ་བ་འདི། མི་དེ་དྲན་གྱི་མི་དེ་ལབ་དགོས་བསམ་དེ་ལ་ཡ་དེ་ནས་དགོངས་དག་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱ་མི་མང་ད་དམིགས་བསལ་གྱི་ད་ག་ལབ་རེད། ང་རང་ལོ་རེ་སི་བོ་ཡོད་ར། ངོ་ཤེས་པ་དེ་རིང་ཡོད་ར། ཚང་མ་རོགས་པ་གནང་སོང་། ཨ་ནི་ད་ལྟ་ད་ག་ལབ་ད་དྲན་གྱི་མི་འདུག་ད། ད་དེ་བི་ཌི་ཡོ་གི་ཐུ་རུ་ནས་སུ་ལ་ངའི་བི་ཌི་ཡོ་འབྱོར་གྱི་ཡོད་ན་རེད། ང་ལ་ཁོང་རོགས་པ་གནང་མཁན་ཚང་མ་ལ་ཡི་ཐུགས་རྗེ་གནང་ཞུ་ཡིན། ང་པེ་ཤ་དེ་བེད་སྤྱོད་ཡག་པོ་བཏང་གི་ཡིན། ལགས་འོང་། ང་དཔེ་ཐུབ་ཡག་པོ་བཟོས་ས་རེད། ཐུགས་རྗེ་ཆེ། དེ་སྨན་ཡག་ཤོས་དེ་ཁ་ཐབས་སྨན་དེ་གནད་འགག་དེ་ག་ལ་མཁལ་མ་ཅིག་ཌོ་ནེ་ཤན་རག་ན། ང་བི་པོ་ཟི་ཊིབ་རེད། ཡང་མིན་ན་ཨོ་བྷ་ལཌ་གུ་རུབ་བྱས། ཡང་མིན་ན་བི་པོ་ཟི་ཊིབ། ཅིག་གི་ཐུགས་རྗེ་གཟིགས། མཁལ་མ་ཅིག་རག་ན་འདི་ང་འདི་པོ་རོབ་ལེམ་བརྒྱ་ཆ་100་ནས་བརྒྱ་ཆ་50་60་སོལ་བྱ་ས་རེད། གཞན་པ་དང་ཌའི་ལི་སིས་དཔེ་ཆ་གསུང་གི་འདུག་པེ་ཤ་ལས་དེ་རྟག་པ་ཡོད་མ་རེད། ཁོ་རྔམ་གྱི་མ་རེད། ད་རིང་མ་སེང་རྫོགས་འགྲོ་གི་རེད་བ། ང་དཀའ་ལས་སྤྲད་ས་རེད། ད་དེ་སྨན་འདི་ཌའི་ལི་སིས་བྱས་ན་ནི་ག་ལ་བ་དེ་མཁལ་མ་རག་ན་ནི་གཟུགས་པོ་གསོས། ཨ་ནི་སོ་སོ་མ་འོངས་པ་ད་ག་ལ་བ་ད། ག་ལ་བ་ད་སོ་སོ་ག་ལ་བ་ད་ག་ལ་ལའིཕ་གསར་པ་ཅིག་རག་པ་གཅིག་པ་རེད་བ། ཐུགས་རྗེ་གཟིགས། ངའི་བི་ཌི་ཡོ་གི་ག་བ་ལ་ད་ལུང་པ་ག་འདྲ་ཅིག་ལ་འགྲོ་གི་ཡོད་ན་རེད། སུ་ལ་རག་གི་ཡོད་ན་རེད། ཐུགས་རྗེ་གཟིགས། སྙིང་རྗེ་ཅིག་ལྟ་བྱས་ང་ལ་མཁལ་མ་ཅིག་རག་ན་ཡག་པོ་ཡིན་ས་རེད། རྒྱལ་བ་དཔེ་ས་ས་རེད། འདི་ལ་གཞན་མ་ང་ལ་ཡ་མི་འདུག་ལགས་འོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་ངའི་ཨ་མ་ལགས་ལ་འགན་ཅིག་སྤྲད་བཞག་ཡོད་པ། འོ་འདི་ག་རེ་ལབ་ག་བྱེད་ན། ད་ཨ་མ་ལགས་ད་ལྟ་པེ་ཤ་དངུལ་རག་དགོས་བྱུང་རེད་བ། འབུམ་དྲུག་དང་སྒོར་མོ་1570་ཅིག་འོ་འདི་པེ་ཤ་འདི་ཁྱེད་རང་གིས་ད་དེ་རིང་ནས་བཟུང་རེད་བ། སྨན་བཅོས་བཏང་ག་འགྲོ་གི་རེད་བ། དཔེ་བཞག་ན་ཌའི་ལི་སིས་ཡིན་ན་རེད། མེ་ཌི་ཀལ་ཨེགས་པེན་སིས་ཡིན་ན་རེད། ཡ་ཀོན་ཝི་ནེན་སི། ཀོན་ཝི་ནེན་སི་ལབ་ན་དེ་ནས་ཁྱེད་རང་སྨན་ཁང་ལ་འགྲོ་ཡ། སྨན་ཁང་ནས་ཚུར་ལོག་ཡ། ཨ་ནི་ཁོ་ལ་ཡང་ན་གཟུགས་པོ་ལ་དཔེ་ཡང་དཔེ་བཞག་ན་ནིའུ་ཊི་རི་ཤན་རིགས་དེ་ཚོ་ཡོད་སྤྲད་དགོས་དང་། དཔེ་བཞག་ན་ཌྲའི་ཕུ་རུཊ་དང་ཤིང་ཏོག་རིགས་དང་ག་རེ་སྤྲད་དགོས་དེ་ཚང་མ་ཉོ་ཡ། དེ་ཚོ་ཚང་མ་པེ་ཤ་དེ་ནས་བཏང་ན་འགྲིག་གི་རེད། ཨ་ནི་ག་རེ་ཉོ་བ་ཡིན་ན་བི་ཁྱེད་རང་གིས་ཟླ་བ་ཟླ་བ་ལ་རོ། ཨ་ནི་ཕའིལ་ནང་ལ་ཡོད། འདི་ངས་ཉོས་ཡིན། འདི་ངས་ཕའིལ་ནང་བླུགས་ཤིག་ཟླ་བ་གཅིག་འགྲོ་རུ་ཨི་ཀམ་སི་འགྲོ་གི་འདུག་འགྲོ་སོང་ཡོད། འོ་འདི་དོན་གལ་ཆེན་པོ་རེད། རྗེས་ལ་ཡོད་ང་ཚོའི་གི་འབུམ་དྲུག་ནས་ཨ་ནི་ཨེགས་པེན་སིབ་དེ་ཚོ་ཡོད་མའི་ནས་ཅིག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 ་རོ། རྗེས་ལ་ཨ་ནི་པེ་ཤ་འདི་ག་ཚོད་འདང་གི་འདུག་ང་ཚོས་དེ་ལ་ལྟ་གི་ཡིན་རོ། ཨ་ནི་ཁྱེད་རང་ཚོ་མཇུག་མ་དཀའ་ངལ་ཤུགས་ཆེན་པོ་བྱུང་བ་ཡིན་ན། ཡང་ཡ་ཡུ་ICU ཊའིབ་འགྲོ་དང་ཡང་པོ་རོབ་ལེམ་འདི་ལ་ཆེ་འགྲོ་བྱུང་བ་ཡིན་ན། ཡང་ང་ཚོས་ཀྱི་ཡང་རྗེས་ལ་རོགས་པ་བྱེད་ག་སླེབས་ཀྱི་རེད། ད་ཡིན་ན་ཡང་ད་ལྟ་འབུམ་དྲུག་འདི་ངས་དེ་ནས་ལྟ་ན་སྒོར་མོ་1400་ཌའི་ལི་སིས་རོ། ཉི་མ་འདི་ཧིམ་ག་ཅིག་ 1400། མཚམས་མཚམས་2000་སླེབས་ཀྱི་འདུག 2000། ཁྱེད་ཚོ་སྤུ་འདུག་ཨོ་ཁེ། ཨེ་ཝ་རེཇ་འགྲོ་ད་ག་བྱས་ན་1500་ནས་2000་བར་ཡིན་ག་བྱས་རོ། དཔེ་བཞག་ན་ཨེཊ་ལིསཊ་ལའིཀ་ལོ་གཉིས་ག་ཅིག་ད་འདང་ཡ་ཡོད་རེད་ཡོ། པེ་ཤ་ཡོ། ནི་ཁྱེད་རང་གི་ཡོ་འོ་འདི་པེ་ཤ་འདི་ད་ཌའི་ལི་སིས་ད་དུ་ལོ་བེད་སྤྱོད་བཏང་བྱས་ལོ་གཉིས་གསུམ་འདང་བ་བྱས་ཡ་རེད་ལོ། འོ་འདི་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ཏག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 ་ཡོ། འདི་ཚོ་མེ་ཌི་ཀལ་ད་འདི་ཚོ་ཨེགས་པེན་སིས་དེ་ཚོ་རི་སིབ་དེ་ཡག་པོ་ཉར་ན་ང་ཚོ་གི་མཇུག་མ་ཁྱེད་རང་ད་སབ་སི་ཀ་རའི་བར་གང་ཟག་ལ་ཡང་སྟོན་གི་ཡིན། ཨི་ཀམ་ཨི་ཀམ་འགྲོ་སོང་འགྲོ་ཤག་ལ་ནི་ཡོ། ང་ཚོའི་རྩ་བ་ཉིད་ནས་ཡོ་པེ་ཤ་རག་ཚར་བའི་རྗེས་ལ་ང་ཚོ་ཡ་མེད་རྩ་བ་ཉིད་ནས་བཏང་གི་མེད། མེད་མདོག་ཏུ་པེ་ཤ་བྱུང་བ་གཞི་བཟུང་ཡོད་བ། དཔང་རྟགས་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོའི་ཡོང་གི་མཇུག་མ་ལ་རང་ཚོ་སབ་སི་ཀ་རའི་བར་གང་ཟག་ལ་ཟླ་བ་ཟླ་བ་བྱེད་ནི་ཡང་དུས་ཚོད་ཟླ་བ་གཉིས་གསུམ་རྗེས་ཀོ་ཊར་ལི་བེ་སིས་ཡོད་ང་ཚོའི་འགྲོ་སོང་ག་ཚོད་འགྲོ་ཤག་འོ་འདི་ང་ཚོ་སྟོན་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་འོ་དེ་ག་རང་ཡིན། རྣམ་པ་ཚོ་ཨ་ནི་བི་ཌིའོ་རིང་པོ་མ་བཟོས་བྱས་ར། མིན་གཙོ་བོ་འདི་དང་རང་ཚོ་ངས་འདི་པར་རྒྱབ་ནས་བླུགས་བཞག་ན་འགྲིག་ས་རེད་བ། དེ་བྱས་ངས་པར་རྒྱག་ཤོག་ཚང་མ་རེ་རེ་བྱས་ཡོད། ཨ་ནི་རང་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ར། དངོས་གནས་ཁོ་རང་ཨ་མ་དང་ད་བུ་གཉིས་ཡོད་རེད། ཁོང་ཚང་མ་གིས་ཐུགས་རྗེ་གནང་ལེགས་འདུག་ཨ་ནི་དངོས་གནས་ཁོ་རང་ཚོ་གི་ཧང་སང་ཡག་པོ་ཧང་སང་ཡག་པོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨོ་ཨ་ནའུན་སི་མེན་ཊི་གཅིག་ལ་རོ། ཨ་ནི་ང་ཚོ་དེ་རིང་སྤྱི་ཟླ་བདུན་པའི་ཏ་རིག་1་ལ་ཨ་ནི་ང་ཚོ་གི་ད་ཌོ་ནེ་ཤན་འདི་དེ་བ་རང་མཚམས་བཞག་ཡ་ཡིན། ཨ་ནི་ད་རང་ཚོ་དངུལ་བཏང་མཁན་ཡོད་ན་ཨ་ནི་མ་བཏང་རོགས་བྱེད་ལ་ཞུ་ཡ་ཡིན། ཁ་ཅིག་ང་ཚོ་ཨོ་ལེ་ཌི་ཡོད། ང་ཚོ་རྩིས་ཁྲ་ཚང་མ་ལོག་ཚར་རེད་ཡོད། ཨ་ནི་མཇུག་མ་ཕིའུ་ཅར་ལ་ཨ་ནི་ཡང་ང་ཚོ་གི་ཅིག་རོགས་པ་རུ་དགོས་ཡོད་ན་ཌེ་ཕི་ནེ་ཊི་ལི་ང་ཚོ་གི་ཡང་བརྙན་ཐུང་བཟོས་བྱས་བླུག་ར་ཆོག་རོགས་རོགས་པ་གནང་རོགས་བྱེད་ལ་ཡོད། ཡིན་ནའི་ཁ་ཅིག་ན་ང་ཚོ་གི་ཅིག་སི་ཊོབ་མ་བྱས་ན་ཡང་སླེབས་འདུག་ར་ཡང་། འོ་འདི་ཨ་ནི་ཧ་གོ་མི་འདུག་ཡང་མཚམས་བཞག་ཡོད་བཞག་མེད་དོགས་པ་བསྡད་བསྡད་བྱུང་། ཨ་ནི་རྩ་བ་ཉིད་མེད། ད་ལྟ་བེད་པོ་རྩིས་ཁྲ་འདི་ལོག་ཚར་ཡོད་རྗེས་ལ་ང་ཚོ་དེ་བ་རང་ཌོ་ནེ་ཤན་སི་ཊོབ་བྱེད་བཞིན་ཡོད་ལ་ཞུ་ཡིན།